བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་7་དང་ཕྱི་ལོ་2018་ལོའི་ཟླ་བ་6་པའི་ཚེས་པ་20། རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཁམས་སྔར་རྒྱུན་ལྟར་ཡིན་ཅེས་ཕེབས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཁེ་ན་ཌའི་ཨོན་ཊེ་རི་ཡོ་ས་གནས་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་མཇལ་འཕྲད་གནང་བའི་སྐོར། 2018་ལོ་ཨོ་སི་ཀྲེ་ལི་ཡའི་བོད་ཀྱི་མདའ་རྩལ་འགྲན་བསྡུར་ལེགས་པར་མཇུག་སྒྲིལ་བའི་སྐོར། བོད་མིའི་སྒྲིག་འཛུགས་ནས་འགྲེམས་སྟོན་ཁང་དང་འབྲེལ་བའི་ཆེད་ལས་སློབ་སྦྱོང་ཆེད་དམིགས་བསལ་སློབ་ཡོན་གསལ་བསྒྲགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཁམས་སྔར་རྒྱུན་ལྟར་ཡིན་ཅེས་བཀའ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཡོ་རོབ་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། གནམ་ཐང་དུ་གསར་འགོད་པས་སྐུའི་འཕྲོད་བཞེས་གནས་སྟངས་སྐོར་བཀའ་འདྲི་ཞུས་སྐབས། གང་ཉིད་མཆོག་ཕྲན་བུ་སྐུ་ཐང་ཆད་པ་མ་གཏོགས་སྔར་རྒྱུན་ལྟར་ཡིན་ཅེས་བཀའ་ལན་ཕེབས་འདུག། Normal? Normal, of course. Little bit tired, but otherwise no problem. ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་གླིང་ཆེན་ནང་གི་སྦལ་ཏིག་མངའ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་དང་ལ་ཊི་ཝི་ཡ་གཉིས་ཀྱི་རྒྱལ་ས་ཝིལ་ནི་ཡས་དང་རི་ག་གཉིས་ནང་གསར་འགོད་ལྷན་ཚོགས་བསྐྱངས་པ་དང་། སློབ་ཕྲུག་དང་མང་ཚོགས་ལ་དེང་དུས་ཤེས་ཡོན་ལམ་ལུགས་དང་། འགྲོ་བ་མིའི་བཟང་སྤྱོད་རིན་ཐང་གི་སློབ་གསོ་དགོས་གལ་དང་། བདེ་སྐྱིད་ཀྱི་ཐབས་ཇུས་ཞེས་པའི་བརྗོད་གཞི་སོ་སོའི་ཐོག་དང་འབྲེལ། བྱམས་བརྩེ་དང་བཟང་སྤྱོད་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་སྩལ་ཡོད་པ་དང་། དེ་བཞིན་ཨུ་རུ་སུ་མངའ་ཁོངས་ཁལ་མིག་དང་བུ་རི་ཡ་ཐུ་ཝ་བཅས་ས་གནས་ནས་བཅར་བའི་ཕ་མེས་ནས་ནང་པ་ཡིན་མཁན། དད་ལྡན་ཆོས་ཞུ་བ་སོགས་ལ་རྟེན་འབྲེལ་བསྟོད་པ་དང་རྡོ་རྗེ་གཅོད་པའི་ཆོས་འབྲེལ་སྩལ་བ་མ་ཟད། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་འཇམ་དབྱངས་དཀར་པོའི་རྗེས་གནང་བཅས་བཀའ་དྲིན་སྩལ་ཡོད་པ་རེད། ད་ག་ནང་བཞིན་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཐུག་འཕྲད་མཛད་དེ། བོད་དང་བོད་མི་ཚོར་ད་ལྟ་ཧ་ཅང་དཀའ་ངལ་འཕྲད་བཞིན་པའི་དུས་སྐབས་འདིར། རྒྱབ་སྐྱོར་གནང་བར་བོད་མི་ས་ཡ་དྲུག་གི་ངོས་ནས་ཐུགས་རྗེ་བཀའ་དྲིན་ཆེ་ཅེས་གསུངས་པ་སོགས། ཐེངས་འདིར་ཁྱོན་ཉིན་གྲངས་དྲུག་གི་རིང་ལ་ཡོ་རོབ་ཁུལ་གྱི་རྒྱལ་ཁབ་དེ་གཉིས་ནང་མཛད་འཕྲིན་རླབས་པོ་ཆེ་བསྐྱངས་ནས་ད་རིང་གཟའ་ལྷག་པའི་ཉིན་སྐུ་ཁམས་གསལ་ཐང་ཐོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཁེ་ན་ཌའི་གྲོང་ཁྱེར་ཁག་གསུམ་གྱི་ནང་ཉིན་གྲངས་11་རིང་སྐོར་སྐྱོད་ལས་རིམ་གནང་བའི་མཐའ་མར། ཉེ་ལམ་རང་འོས་བསྡུ་ནང་རྒྱལ་ཁ་ཐོབ་པའི་ཁེ་ན་ཌའི་ཨོན་ཊེ་རི་ཡོ་གྲོས་ཚོགས་ཀྱི་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་ལ་འཚམས་ཞུའི་མཇལ་འཕྲད་ཞུས་གནང་འདུག། བོད་པའི་བུད་མེད་བུ་ཁྲིད་ལགས་ནི་བྱང་ཨ་རིའི་ནང་གོ་གནས་དེ་འདྲའི་ནང་འདེམས་ཐོན་བྱུང་བ་བོད་པ་ཐོག་མ་དེ་ཆགས་ཡོད་པ་རེད། སྤྱི་འཐུས་བཞི་ལས་གྲུབ་པའི་སྤྱི་ལྷན་གྱི་སྐུ་ཚབ་ཚོགས་ཆུང་ནས་བུ་ཁྲིད་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ཁོང་མོའི་རྒྱལ་ཁ་ནི་བོད་མི་ཡོངས་ལ་དགའ་སྤོབས་འབྱུང་གཞི་ཞིག་ཆགས་ཡོད་ཅེས་གསུངས་ཤིང་། ཀྲོ་རོན་ཀྲོ་ཁྱབ་ཁོངས་ཀྱི་བོད་མི་ཚོར་གཟིགས་སྐྱོང་གང་ཐུབ་གནང་དགོས་པའི་རེ་སྐུལ་ཞུས་པར། དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་ཀྱང་འདས་པའི་དུས་ཡུན་རིང་པོ་ནས་ཀྲོ་རོན་ཀྲོ་བོད་རིགས་མཐུན་ཚོགས་དང་འབྲེལ་བ་ཡོད་པ་ཞིག་ཡིན་དུས། མ་འོངས་པར་ཡང་མུ་མཐུད་ཁུལ་དེའི་བོད་མི་ཚོའི་ཆེད་དུ་འབད་བརྩོན་གང་ཐུབ་གནང་རྒྱུ་ཡིན་ཅེས་གསུངས་འདུག། ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་ལྷོ་ཕྱོགས་གྲོང་ཁྱེར་ནིའུ་ཁེ་སལ་ས་གནས་བོད་རིགས་ཚོགས་པ་དང་། Australian Tibetan Archery Talent ཞེས་ཨོ་གླིང་བོད་ཀྱི་མདའ་རྩལ་ཚོགས་པ་ཐུན་མོང་ནས་གོ་སྒྲིག་གནང་བའི་2018་ལོའི་ཨོ་གླིང་བོད་ཀྱི་མདའ་རྩལ་འགྲན་བསྡུར་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། དེ་ཉིན་མཇུག་བསྡོམས་མཛད་སྒོར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཆེད་ཕེབས་ཀྱིས། འདི་ལྟ་བུའི་རིག་རྩལ་འགྲན་བསྡུར་བརྒྱུད་བོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དར་སྤེལ་དང་། ས་གནས་ཡུལ་མིའི་དབར་གྱི་འབྲེལ་ལམ་གོང་འཕེལ་དང་ནང་བཞིན་བོད་རིགས་ནང་ཁུལ་གྱི་མཛའ་བརྩེ་དང་མཐུན་སྒྲིལ་གོང་མཐོར་གཏོང་བར་ཕན་ནུས་ཆེན་པོ་ཡོང་ངེས་ཡིན་ཞེས་གསུང་བཤད་གནང་བ་མ་ཟད། རྒྱལ་ཁ་ཐོབ་པའི་ཚོགས་སྒེར་གཉིས་ལ་བྱ་དགའ་གསོལ་རས་ཀྱང་གནང་འདུག། དེ་ཡང་2018་ལོའི་ཟླ་བ་6་པའི་ཚེས་པ་18་ཉིན་གྱི་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀའི་ཐོག་ཧྥ་སི་ཧྥན་ས་ཁུལ་དུ་རྟེན་གཞི་བྱས་པའི་བུ་ལ་རུ་བོ་མེན་མདའ་རྩལ་ལྷན་ཚོགས་ཀྱི་རྩེད་ཐང་དུ་མདའ་རྩལ་འགྲན་བསྡུར་དེ་གནང་ཡོད་པ་དང་། འགྲན་བསྡུར་ནང་མེལ་བོན་དང་སིད་ནི་ཌི་ཝའི་རི་སྔོན་པོ་དང་ནིའུ་ཁེ་སལ་སོགས་ཨོ་སི་ཀྲེ་ལི་ཡ་ས་ཕྱོགས་གང་ས་ནས་མདའ་བ་25་མཉམ་ཞུགས་དང་། བོད་མི་ལྟད་མོ་བ་བཅས་ཁྱོན་མི་གྲངས་80་ལྷག་མཉམ་འཛོམས་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་འགྲེམས་སྟོན་ཁང་དང་འབྲེལ་བའི་ཆེད་ལས་སློབ་སྦྱོང་ཆེད། ཧིན་སྒོར་200000་ཀྱི་དམིགས་བསལ་སློབ་ཡོན་ཞིག་གསལ་བསྒྲགས་གནང་བ་མ་ཟད། སློབ་སྦྱོང་ཐོན་པའི་རྗེས་སུ་བོད་ཀྱི་འགྲེམས་སྟོན་ཁང་དུ་ཐད་ཀར་ཕྱག་ལས་གནང་རྒྱུའི་གོ་སྐབས་ཡང་བསྐྲུན་ཡོད་པ་རེད། ད་ལྟའི་ཆར་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་རྒྱ་ཆེན་པོ་ཞིག་འགྲོ་མུས་ཡིན་པ་དང་། དེ་བཞིན་ད་ལྟ་འགྲེམས་སྟོན་ཁང་དུ་ཕྱག་ལས་གནང་མཁན་རྣམས་ལ་འགྲེམས་སྟོན་དང་འབྲེལ་བའི་རྒྱབ་ལྗོངས་སློབ་སྦྱོང་དང་སྦྱོང་བརྡར་མེད་པར་བརྟེན་ནས་དཀའ་ངལ་ཞིག་རང་བཞིན་གྱིས་འཕྲད་བཞིན་པའི་དབང་གིས། ལས་བྱེད་གསོ་སྐྱོང་བྱ་རྒྱུ་གལ་ཆེར་གཟིགས་ནས་དམིགས་བསལ་སློབ་ཡོན་འདི་གསལ་བསྒྲགས་གནང་བ་ཞིག་ཡིན་པ་རེད། སློབ་ཡོན་འདིའི་སྐོར་ལ་ཞིབ་ཆ་བོད་ཀྱི་འགྲེམས་སྟོན་ཁང་ནས་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འགྲེལ་བརྗོད་གནང་གསལ། སློབ་ཡོན་དེ་སྤྲད་དགོས་པའི་རྒྱུ་མཚན་གཙོ་བོ་ནི། ཚང་མས་མཁྱེན་གསལ་ལྟར། ཕྱི་ལོ་2000་ལ་ང་ཚོའི་སྐབས་སུ་བབས་པའི་འགྲེམས་སྟོན། ཐེག་ཆེན་གཙུག་ལག་ཉེ་འགྲམ་དུ་ཡོད་པའི་འགྲེམས་སྟོན་དེ་ང་ཚོས་དབུ་འཛུགས་གནང་བྱས། ད་བར་ལོ་18་ང་ཚོ་འགྲོ་བ་ཡིན་ན་ཡང་། འགྲེམས་སྟོན་དང་འབྲེལ་བའི་ཁྱད་ལས་པ་བཅས་མེད་དུས། ང་ཚོས་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་འདུག་དཔེ་ཆ་བཞག་པ་ཡིན་ན། འགྲེམས་སྟོན། རྒྱལ་སྤྱིའི་འགྲེམས་སྟོན་དང་འགྲེམས་སྟོན་གྱི་ཁྱད་ལས་པ་མཉམ་དུ་ང་ཚོ་འབྲེལ་བ་བྱེད་དུས་དཀའ་ངལ་ཅིག་འཕྲད་ཀྱི་འདུག་གཉིས་པ་དེ་ལ་ང་ཚོས་ད་ལྟ་སྐབས་བབ་ཀྱི་འགྲེམས་སྟོན་དང་འགྲེམས་སྟོན་གསར་བ་ཡར་རྒྱས་དང་འཛུགས་སྐྲུན་དེ་འདྲའི་ང་ཚོས་བསམ་བློ་ཞིག་བཏང་བ་ཡིན་ན་ཁྱད་ལས་པ་མེད་དུས་ཡང་དཀའ་ངལ་མ་འདྲ་བ་ཞིག་འཕྲད་ཀྱི་འདུག་གསུམ་པ་དེ་ལ་ང་ཚོས་འགྲེམས་སྟོན་གསར་བ་གི་ད་ནང་དོན་བཀོད་སྒྲིག་པ་ལབ་ན་ཡང་རེད་ན་གཞན་པ་ད་རྨང་གཞི་བཏིང་ཡས་ད་ག་འདྲས་ཡིན་པ་ཡིན་ན་ང་ཚོས་འགྲེམས་སྟོན་ཁྱད་ལས་པ་ཅིག་མེད་དུས། དཀའ་ལས་སྐབས་དང་རིམ་པ་ཞིག་ད་མ་འདྲ་བ་མང་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད་འདུག་དེ་སོང་ཙང་ང་ཚོས་འགྲེམས་སྟོན་གྱི་2018་ལ་དམིགས་བསལ་གྱིས་ང་ཚོ་འགྲེམས་སྟོན་ཁྱད་ལས་པ་ཞིག་ནམ་ཞག་རྒྱུན་དུ་ང་ཚོའི་སློབ་ཡོན་དང་མ་འདྲ་བ་Integrated Museology Scholarship ལབ་ནས་གཙོ་བོ་དེ་ག་ལབ་ན་སློབ་ཕྲུག་ལ་སློབ་སྦྱོང་སྤྲད་ཡས་གཅིག་པུ་ཅིག་མེད་པ་བྱས། སློབ་སྦྱོང་ཚར་ནས་ཁོ་རང་ལ་སློབ་སྦྱོང་དང་འབྲེལ་བའི་གི་ཕྱག་ལས་དང་དེ་འདྲ་ཅིག་ང་ཚོས་བསྐྲུན་ཐུབ་ཡས་ཀྱི་ཁོར་ཡུག་ཅིག་དེ་འདྲ་ཅིག་བཟོ་ཐུབ་ཡས་ཅིག་ང་ཚོས་ཀྱི་ད་འབད་བརྩོན་བྱས་ཡོད། ཨ་ནི་ང་ཚོས་ད་སློབ་ཡོན་དང་འབྲེལ་བའི་གི་ཅིག་ང་ཚོས་ད་འགྲེལ་བཤད་ཞུས་པ་ཡིན་ན་སློབ་ཡོན་དེ་ལོ་གཉིས་རིང་ང་ཚོས་སློབ་ཡོན་ཕུལ་ཡས་རེད། ཨ་ནི་སློབ་ཡོན་དེ་གི་ཀོར་སི་དེ་ལ་ང་ཚོས་Master in Museology ལབ་ཀྱི་ཡོད། སློབ་ཡོན་དེ་སློབ་ཕྲུག་ད་ལྟ་སྐབས་སུ་བབས་པའི་སློབ་ཕྲུག་གཉིས་ལ་ཕུལ་ཡས་ཀྱི་ང་ཚོས་ད་གཏན་འཁེལ་ཡོད། སློབ་ཡོན་དེ་ལོ་གཉིས་རིང་ང་ཚོས་སྤུ་གུ་རེ་རེ་ལ་ང་ཚོས་འབུམ་གཉིས་གཉིས་ང་ཚོས་ཀྱི་ད་ཕུལ་ཡས་ཀྱི་དེ་འདྲའི་ང་ཚོས་གྲ་སྒྲིག་བྱས་ཡོད། ཨ་ནི་སློབ་ཕྲུག་དེ་སློབ་ཡོན་གཅིག་པུ་ཅིག་མེད་པ། ད་ལྟ་ཀོ་ལེཇ་དང་མ་སོང་ན་དེ་འདྲ་འཚོལ་དུས་དང་ཀོ་ལེཇ་ནང་ལ་ཚུད་ཡས་དང་ཀོ་ལེཇ་ནང་ལོགས་ལ་ད་སློབ་ཡོན་པེ་ཤག་ག་ཚོད་ག་ཚོད་འགྲོ་གི་ཡོད་མེད་དེ་འདྲ་ཚང་མ་ང་ཚོས་ཟླ་བ་བཞི་སྔོན་ནས་ཟླ་བ་བཞི་ལྔ་སྔོན་ནས་ང་ཚོས་ཀྱི་ད་ཉམས་ཞིབ་དང་གྲ་སྒྲིག་བྱས་ཡོད། བྱས་ཙང་སློབ་ཕྲུག་ཕོ་མོ་སུ་དེ་ནང་ལ་འཛུལ་ཞུགས་གནང་བ་ཡིན་ན་ཡང་ང་ཚོའི་འགྲེམས་སྟོན་གྱི་ལས་བྱེད་དམིགས་བསལ་ཅིག་འདི་ནང་ལ་ད་ཁྱེད་རང་ཚོ་ལ་རབ་དང་རིམ་པ་ཕྱག་རོགས་གནང་གི་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་ཟད་འདི་ནས་ཉིན་རེ་ཉིན་རེ་སྐད་ཡིག་ཁག་གསུམ་གྱི་ཐོག་ནས་བོད་དོན་གསར་འགྱུར་སྤེལ་བཞིན་པ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་ལྔ་པའི་ཚེས་8་ནས་ཚེས་14་བར་དང་ཕྱི་ཟླ་དྲུག་པའི་ཚེས་21་ནས་27་བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་གི་ཡིན། སྤྱིར་བཏང་བདུན་ཕྲག་དེ་ཡི་ནང་ཚེས་ཆ་བཟང་བ་གསུམ་ཡོད། ཚེས་ཆ་བཟང་བ་གསུམ་པོ་ནི་ཕྱི་ཚེས་21། 24། 27་བཅས་གསུམ་ཡིན། ཕྱི་ཚེས་21་ཉིན་ཞག་ངན་དང་ཆུ་ཚགས་འཁེལ་བས་ཡིད་གཟབ་གནང་དགོས། ཕྱི་ཚེས་22་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་ན་བཟང་། གཞན་ཡང་དེའི་ཉིན་ཉི་ནག་འཁེལ་བས་ཡིད་གཟབ་གནང་དགོས། མ་ཟད་དེའི་ཉིན་དབྱར་ཉི་ལྡོག་ཡིན་པས་ཉི་མ་རིང་ཤོས་ཤིག་ཡིན། བདུན་ཕྲག་དེ་ཡི་ནང་བུམ་སྟོང་ལྷོ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། མཚམས་དེ་ནས་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།